བྱས་ཙང་དེ་ཁས་བླངས་ནང་གི་དེ་ལྟ་བུའི་ཁས་བླངས་གཉིས་པོ་དང་ནང་འགལ་བའི་སྟེང་ནས་ཨ་ནི་ག་རེ་གང་ཟག་ངར་འཛིན་ལས་སྐྱེས་དམིགས་གཏད་ཀྱི་ང་དེ་བཏགས་པ་ཡོད་པར་གྲུབ་ཡོད། ད་དེ་ག་རེ་བཤད་ཡོད་ཟེར་ན། གང་ཞིག་ཆེ་བོ་དངོས་པོ་མ་གྲུབ་པའི་ངོ་བོ་གཟུགས་སོགས་ལས་ཀྱི་མིང་འགྱུར་བས་ཟེར་ཡས་དེ། རྐང་པ་དང་པོ་གཉིས་པོ་དེ་སྒྲུབ་བྱེད་ལ་འགྲོ་གི་ཡོད། བདག་གི་ཕུང་པོ་ལས་ཀྱི་མིང་འགྱུར་ཏེ་ཟེར་དེ་བཞིན་དེ་དེ་གི་སྒྲུབ་བྱ་གི་སྒྲུབ་བྱེད་གསལ་བ་ན་དེ། རང་གིས་ཡོད་པར་གྲུབ་པ་རྟོགས་མི་བྱ་ཟེར་དེ་དེ་དྲི་ལྡན་ན་དེ་དང་། ད་དེ་འདྲ་ག་རེ་ཟེར་ན། རྐང་པ་གསུམ་པ་དེ་གི། བདག་གི་ཕུང་པོ་ལས་ཀྱི་མིང་འགྱུར་ཏེ་ཟེར་ཡས་དེ་གི། ངར་འཛིན་ལས་སྐྱེས་ཀྱི་བདག་གང་། ང་ཟེར་གང་དམིགས་གཏད་གང་ཡིན་པ་དེ། རེད་བ། བདག་གང་། ང་ཡང་ང་ངོ་། རེད་བ། བསམ་བསྡད་ཡག་གི་དམིགས་པའི་གི་གང་ཟག་གང་ཡིན་པ་གང་ཟག་གི་དེ། ཨ་ནི་ཕུང་པོ་ལས་གདགས་གཞི་རང་གི་ཡན་ལག་ཆ་ཤས་གདགས་གཞི། ཕུང་པོ་དེ་ལས་གཅིག་ཏུ་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་ཟེར་དེ་ཡ་དེ་མི་འགྱུར་ཏེ། རེད་བ། བརྗོད་དུ་མེད་ཟེར་དེ་ཡ་དེ་མི་འགྱུར་ཏེ་ཡོད་པ་མ་རེད། ད་རྐང་པ་དང་པོ་གཉིས་དེ། རྒྱུ་མཚན་གང་གིས་ཞེ་ན། ཁྱེད་རང་ཡིན་གི། བུམ་པ་དེ་རྫས་ཡོད་ཀྱི་དངོས་པོ་མ་གྲུབ་པའི་བཏགས་ཡོད་ཀྱི་ངོ་བོ་ཡིན་ཟེར་གི་འདུག་ཨ། རེད་བ། བུམ་པ་དེ་དངོས་པོ་མ་གྲུབ་ཟེར་ན་ག་རེ་དངོས་པོ་མ་གྲུབ། རྫས་ཡོད་ཀྱི་དངོས་པོ་མ་གྲུབ་པ། ག་རེ་ཡིན་ག་རེ་ངོ་བོ་བཏགས་ཡོད་ཀྱི་ངོ་བོ་ཡིན་པ་དང་། གཟུགས་དང་། དྲི་དང་རོ་དང་རེག་བྱ་ལ་སོགས་པའི་འབྱུང་བཞི་བཞི། དེ་ནས་ས་སོགས་འབྱུང་བ་བཞི། མདོར་ན་རང་གི་ཚོགས་པ་ན་ཡོད་པའི་འབྱུང་བ་འབྱུང་བཞི་གི་ཡན་ལག་དང་ཆ་ཤས་དེ་དག་ལས་གཅིག་ཏུ་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ། བརྗོད་དུ་མེད་པ་མ་ཡིན་པ་བརྗོད་དུ་ཡོད་པ་ཤེས་པ་དེའི་ཕྱིར། དེ་འདྲ་ཞིག་དེ་འདྲ་ཡིན་ཙང་ཟེར་ད། དེ་འདྲ་ཡིན་ཙང་། ཁྱེད་རང་གིས་རང་གིས་ཡོད་པར་གྲུབ་པ་རྟོགས་མི་བྱ་ཟེར་བ། དེ་འདྲ་ཡིན་ཙང་མོའུ་འགལ་ཟླ་བ་ཁྱེད་རང་གིས་གང་ཟག་རྫས་སུ་ཡོད་ཟེར་དེ་ཡོད་དེ་གྲུབ་པ་རྟོགས་པ་ཟེར་ཁས་ལེན་པའི་སྐད་ཆ་རེད། འདི་ཚད་མས་ངེས་པ་རྟོགས་པའི་སྐད་ཆ་མ་རེད་ད། མོའུ་འགལ་ཟླ་བ་ཁྱེད་རང་གིས་གང་ཟག་རྫས་སུ་ཡོད་པ་གྲུབ་ཟེར་དེ་ཡོད་དེ། རྟོགས་པ་ཟེར་ཁས་ལེན་པའི་སྐད་ཆ་ཡིན་ཙང་ཁས་བླངས་པ་དེ་རིགས་པ་མ་རེད། ཁས་བླངས་པ་དེ་རིགས་པ་མི་བྱ། དེ་འདྲ་ཡིན་ཙང་དེ་ལས་ལྡོག་སྟེ་བཏགས་པ་ཡོད་པ་བཤད་དགོས་རེད། བཏགས་ཡོད། ད་ཤོ་ལོ་ཀ་གཉིས་པ་དེ་དེ་གསུངས་པ་རེད་ད། ད་ཤོ་ལོ་ཀ་གསུམ་པ་དེ། འོ་ཡ། ད་འདི་ག་རེ་གསུངས་པ་རེད་ཟེར་ན། ད་འདི་ཤོ་ལོ་ཀ་གསུམ་པ་དེ་སྤྱིར་བཏང་འདི་དཔེ་གལ་ཆེན་པོ་ནི་ད་འདི་ཁ་ཚུགས་འདི་ངས་སྤྱིར་བཏང་ཁ་ཚུགས་ཅིག་བཤད་དེ་ཡིན་པ་དགག་པ་གཉིས་ཀྱི་རྣལ་མ་བསྟན་ཟེར་ཏེ། གངས་ཅན་ཆོས་ཀྱི་དེ་ལས་དབུ་མ་སྔ་རབས་པ་དང་དབུ་མ་ཕྱི་རབས་པ་གཉིས་ཀྱི་མཚམས་ལ་དགག་པ་གཉིས་ཀྱི་རྣལ་མ་ཡོད་དང་མེད་དེ། ད་ལྟ་བ་གཏན་ལ་ཕབ་པ་ལ་ཧ་ཅང་གི་གལ་གནད་ཆེ་ཤོས་ཆགས་ཏེ། རེད་བ། དེ་ཡིན་ཙང་ད་ལྟ་ཤོ་ལོ་ཀ་གསུམ་པ་དེ་དེ་ལ་དཔེ་ཚིག་གི་གནད་འགག་ཆེན་པོ་འདུག་ཤོ་ལོ་ཀ་གསུམ་པ་དེ་ཅི་ཟེར་ཟེར་ན། ཡོད་པ་ལ་གཅིག་དང་ཐ་དད་གཉིས་སུ་ཁ་ཚིག་བཅད་ནས། རེད་བ། ཨ་ནི་གཅིག་དང་ཐ་དད་གང་དུ་མེད་ཡིན་ཙང་ཨ་ནི་ག་མེད་པ་རེད་ཟེར་ནས་ཨ་ནི་ཐག་བཅད་ཀྱི་འདུག་བ། ངར་འཛིན་ལས་སྐྱེས་ཀྱི་དམིགས་པའི་གི་ང་དེ། རྫས་སུ་ཡིན་ན་གཅིག་དང་ཐ་དད། རེད་བ། རྫས་སུ་ཡིན་ན། རྫས་སུ་གྲུབ་པའི་གཅིག་དང་ཐ་དད་གཉིས་སུ་ཁ་ཚིག་བཅད་ནས་གཅིག་དང་ཐ་དད་གང་དུ་ཡང་མེད་ཡིན་ཙང་ཨ་ནི་ག་རྫས་སུ་ཡོད་མ་རེད། ཟེར་ནས། ད་ཤོ་ལོ་ཀ་གསུམ་པའི་སྐབས་སུ་དོགས་སེལ་རིགས་པ་དེ་བཏང་འདུག་བ། ད་འདི་འགོག་ཚུལ་གྱི་རིགས་པའི་སྟེང་ནས་བཀག་པ་དང་། མཐའ་གཞན་བཀག་པའི་རིགས་པ་གཉིས་ཀྱི་སྟེང་ནས་ཨ་ནི་གང་ཟག་ངར་འཛིན་ལས་སྐྱེས་དམིགས་པའི་ཨ་ནི་ག་རེ་བཏགས་ཏེ། ཤོ་ལོ་ཀ་གསུམ་པའི་སྐབས་སུ་འགོག་ཚུལ་གྱི་རིགས་པ་གཅིག་གི་སྟེང་ནས་ཨ་ནི་རྫས་ཡོད་བཀག་པ་དང་། རེད་བ། མཐའ་གཞན་འགོག་པའི་རིགས་པ་གཅིག་གིས་ཨ་ནི་རྫས་ཡོད་བཀག་གི་འདུག་ད་ཤོ་ལོ་ཀ་གསུམ་པ་དེ་གི་རིགས་པ་གཉིས་ན་ཡིན་འདུག་འགོག་ཚུལ་གྱི་རིགས་པ། མཐའ་གཞན་འགོག་པའི་རིགས་པ། འགོག་ཚུལ་གྱི་རིགས་པ་དང་མཐའ་གཞན་འགོག་པའི་རིགས་པ་གཉིས་ཀྱི་སྟེང་ནས་ཅི་རེད། བདག་རྫས་སུ་ཡོད་པ་བཀག་ཡོད། ད་རྐང་པ་དང་པོ་གཉིས་པོ་དེ་འགོག་ཚུལ་གྱི་རིགས་པའི་སྟེང་ནས་བཀག་རྐང་པ་ཕྱི་མ་གཉིས་པོ་དེ་ག་རེ་བཀག་མཐའ་གཞན་འགོག་པའི་རིགས་པས་བཀག་ད་རྐང་པ་དང་པོ་གཉིས་ཀྱི་ཅི་ཟེར། ཁྱོད་ཀྱིས་ནམ་ཞིག་རང་བདག་ལས་གཞན་ནི། མི་འདོད་གཟུགས་སོགས་ལས་ཀྱི་དངོས་འདི་ཅི་ཟེར། ད་ ད་དེ་ག་རེ་ཟེར་ཟེར་ན་མི་རྐུ་བ་ཁྱེད་རང་ཁྱེད་ཀྱི་ལུས་ལ་ག་རེ་བཤད་གི་འདུག་ཟེར་ན། རྣམ་ཤེས་དེ་ཡིད་ཀྱི་རྣམ་ཤེས་དེ་རང་གི་བདག་ཉིད་ལས་གཞན་མ་ཡིན་པ། རང་གི་བདག་ཉིད་ལས་གཞན་ཞིག་མི་འདོད་པ་གཅིག་རེད་ཟེར་གི་འདུག་བ་ཟེར། རང་ནང་རྣམ་པར་ཤེས་པ་དེ། མི་རྐུ་བ་ཁྱེད་རང་གི་ལུས་ལ་ཁྱེད་ཀྱི་ལུས་ལ་སྐད་ཆ་ག་རེ་བཤད་གི་འདུག་ཟེར་ན་རྣམ་ཤེས་དེ། རྣམ་ཤེས་དེ། རྣམ་ཤེས་ཁོ་རང་གི་བདག་ཉིད་ལས་གཞན་པ་ཞིག་མི་འདོད་པ། རྣམ་ཤེས་དང་རྣམ་ཤེས་བདག་ཉིད་ལས་གཞན་ཡིན་པ་མ་འདོད་ན་ཅི་རེད་གི་ཅི་བཤད་གི་རེད་བ། ཅེས་རྣམ་ཤེས་དེ་ཁོ་རང་རྣམ་ཤེས་ལས་གཅིག་ཡིན་ཟེར་གི་འདུག་བ། གཅིག་ཏུ་བརྗོད་གི་འདུག་བ། རྣམ་པར་ཤེས་པ་དེ་རྣམ་ཤེས་ཁོ་རང་ལ་བལྟས་ཏེ་ག་རེ་བཤད་ཡིན། གཞན་དུ་མིན་པ་གཅིག་ཏུ་བརྗོད་གི་འདུག་བ། ཡང་རྣམ་ཤེས་དེ་གཟུགས་སོགས་ལས་གཞན་གཉིས་འདོད་ཅིང་ཟེར། ཡང་རྣམ་ཤེས་དེ་གཟུགས་ལ་སོགས་པ་ལ་གཟུགས་ལ་སོགས་པའི་ཕུང་པོ་ལས་གཞན་ཡིན་ཟེར་ཞེས་བརྗོད་གི་འདུག་བ། གོ་གི་འདུག་བ། དེ་ནས་ཡིན་ཙང་ནང་གི་རྣམ་པར་ཤེས་པ་དེ་རང་ལ་གཅིག་ཏུ་བརྗོད་དེ་ཡོད་པ་དང་། གཟུགས་ལས་ཐ་དད་དུ་ཡོད་པ་ནི་ག་རེ་ཡིན། རེད་བ། བརྗོད་གི་འདུག་བ། ཨོ་གོ་ད། དེ་དཔེ་རེད། དེ་ནང་བཞིན་བདག་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་བདག་དེ། བདག་ཁོ་རང་ལས་གཅིག་ཏུ་བཤད་གི་ཡ་དང་། གཟུགས་སོགས་ཕུང་པོ་ལས་ཐ་དད་དུ་ནི་ག་བརྗོད་གི་རེད། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་བདག་དེ་གཟུགས་ལ་སོགས་པའི་ཕུང་པོ་ལས་ཐ་དད་དུ་བརྗོད་དེ་ཡོད་པ་དང་། ངར་འཛིན་ལྷན་སྐྱེས་ཀྱི་དམིགས་དེ་ང་ཁོ་རང་ལ་བལྟས་ཏེ་གཅིག་ཏུ་ག་རེ་ཡིན་བརྗོད་དེ་བཤད་གི་རེད། རེད་བ། དེ་བཤད་གི་དེ། དཔེར་ན་རྣམ་ཤེས་ལྟ་བུ་དེ་ཁོ་རང་ལ་བལྟས་ཏེ་གཅིག་ཏུ་བརྗོད་དེ་ཡོད་པ་དང་གཟུགས་སོགས་ལ་བལྟས་ནས་གཞན་དུ་བརྗོད་དེ་བཤད་གི་འདུག་བ། དེ་ནི་རྣམ་པ་ཀུན་ཏུ་མཚུངས་པའི་ཕྱིར་ཟེར་ནས་འགོག་ཚུལ་གྱི་རིགས་པས་དེ་ནི་བདག་རྫས་ཡོད་བཀག་སོང་ང་། རྐང་པ་དང་པོ་གཉིས་འགོག་ཚུལ་གྱི་རིགས་པས་དེ་ནི་བདག་རྫས་ཡོད་བཀག་ད་རྐང་པ་ཕྱི་མ་གཉིས་པོ་དེ། གཉིས་ལ་གནས་པ་དེ་ཉིད་མཐོང་འགྱུར་བ། དེ་ཕྱིར་བདག་མེད་གཉིས་ཕྱིར་དོན་འདྲ་ཞེས་ཟེར་རྐང་པ་ཕྱི་མ་གཉིས་པོ་དེ། གཉིས་ལ་གནས་པ་དེ་ཉིད་མཐོང་འགྱུར་བ། དེ་ཕྱིར་བདག་མེད་གཉིས་ཕྱིར་དོན་འདྲ་ཞེས་ཟེར་དེ་བཞིན་དེ་གི་གཉིས་པོ་ལ། རེད་བ། རྫས་ཡོད་ཀྱི་གཉིས་པོ་ལ་རྣམ་པ་གཉིས་ཟེར་ན་གཅིག་དང་ཐ་དད། རྣམ་པ་གཉིས་སུ་ཁ་ཚོན་ཆོད་པ་མཐོང་འགྱུར་ཞིང་། རྫས་ཡོད་ཀྱི་གཉིས་པོ་ཞིག་བྲིས་ན། ཨ་ནི་རྫས་ཡོད་ཀྱི་གཉིས་པོ་རྣམ་པ་གཉིས་ག་རེ་ཟེར་ན་གཅིག་དང་ཐ་དད་གཉིས་སུ་ཁ་ཚོན་ཆོད་པ་མཐོང་བར་བྱ་བ་རེད་བ། རྒྱུ་མཚན་དེའི་ཕྱིར། ཨ་ནི་བདག་དེ་རྫས་ཡོད་ཀྱི་དངོས་པོ་ཡོད་པ་མ་རེད། མེད་དེ། རྫས་ཡོད་ཀྱི་ཆོས་གཅིག་དང་ཐ་དད་གང་རུང་དུ་གྲུབ་པ་དང་བྲལ་བའི་ཕྱིར། རེད་བ། གཉིས་ལ་གནས་པ་དེ་ཉིད་མཐོང་འགྱུར་བ། དེ་ཕྱིར་བདག་མེད་གཉིས་ཕྱིར་དོན་འདྲ་ཞེས་རྐང་པ་ཕྱི་མ་གཉིས་པོ་དེ་གི་དེ་འདྲ་བཤད་རེད་ད། ད་ག་རེ་དང་དེ་དག་རྡོག་རྡོག་ངར་འཛིན་ལྷན་སྐྱེས་དམིགས་པའི་གི་བདག་དེ་རྫས་སུ་ཡོད་པ། རྫས་སུ་ཡོད་པ་མ་རེད། རྫས་སུ་ཡོད་པ་མ་ཡིན་པ་རྫས་སུ་མེད་དེ། མེད་དེ། རྫས་ཡོད་ཀྱི་དངོས་པོ་གི་ཆོས་གཅིག་དང་དུ་མ་གང་ཡིན་རུང་བ་དང་ཨ་ནི་ག་རེ་བྲལ་བའི་ཕྱིར། ད་དེ་ཁྱབ་པ་འགྲིག་གི་རེད་ལ་ཁྱབ་སྟེ། རྫས་ཡོད་ཀྱི་དངོས་པོ་ལ་རྣམ་པ་གཅིག་དང་ཐ་དད་གཉིས་སུ་ཁ་ཚོན་ཆོད་པ་མཐོང་བར་འགྱུར་བ་དེའི་ཕྱིར། བྱས་ཙང་ང་ད་འདི་ག་རེ་བཤད་ཀྱི་འདུག་ཟེར། རྫས་སུ་ཡིན་ན་གཅིག་དང་དུ་མ་གཉིས་སུ་ག་རེ་ཁ་ཚོན་ཆོད་དགོས། རྫས་ཡོད་ལ་རྫས་ཡོད་ཀྱི་གཅིག་དང་རྫས་ཡོད་ཀྱི་ཐ་དད་དུ་གྲུབ་པ་གཉིས་སུ་ཁ་ཚོན་བཅད་ནས། ཨ་ནི་དེ་གཉིས་གང་རུང་མ་གྲུབ་ཡིན་ཙང་རྫས་ཡོད་གྲུབ་ཡོད་མ་རེད་ཟེར་ནས། ཨ་ནི་ཐག་བཅད་ནས་བཀག་པ་རེད་བ། ད་ག་ནང་བཞིན་ག་རེ་ཟེར། མཁན་ཆེན་ཞི་བ་འཚོ་ཡིན། བདག་དང་གཞན་མིན་དངོས་འདི་དག། ཡང་དག་པར་ནི་གཅིག་པ་དང་། དུ་མའི་རང་བཞིན་བྲལ་བའི་ཕྱིར། བདེན་པ་མེད་དེ་གཟུགས་བརྙན་བཞིན་ཟེར་ནས། ད་ཅི་ལྟར་གྲགས་ཀྱི་རིགས་པ་དང་དེ་འདྲའི་གསུངས་འགྲོ། དཔལ་ལྡན་ཟླ་བས་ད་ལྟ་འདི་གསུངས་འདུག་བ། ད་ག་ནང་བཞིན་དཔལ་ལྡན་ཟླ་བའི་རང་བཞིན་ལ་བརྟག་པ་ཟེར་གྱི་དེའི་དཔེ་ཆ་དེ་ནང་ཨ་ནི་གཅིག་དང་ཐ་དད་གཉིས་སུ་ཁ་ཚོན་བཅད་ནས་ཨ་ནི་བཀག་འདུག་དེ་བཞིན་དུ་མགོན་པོ་ཀླུ་སྒྲུབ་ག་རེ་བྱུང་རུང་མགོན་པོ་ཀླུ་སྒྲུབ་གཞུང་གཅིག་གི་ནང་དེ་འདྲ་གསུངས་ཤག་དེ་ཡང་འགྲོ་ལ་བཅོམ་ལྡན་འདས་ཀྱི་མདོ་ལ་གསུངས་འདུག་ད་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་བཞིན་གསུངས་འདུག་དེ་འདྲ་ཡིན་ཙང་པཎྜི་ཏ་དེ་དག་གིས། དབུ་མའི་རིང་ལུགས་སྨྲ་མཁན་དེ་དག་གིས་ཡོད་པ་ལ་གཅིག་དང་ཐ་དད་གཉིས་སུ་ཁ་ཚོན་བཅད་ཀྱི་འདུག་བ། བྱས་ཙང་གཅིག་ཡང་མ་ཡིན། ཐ་དད་ཡང་མ་ཡིན། གཉིས་ཀ་མ་ཡིན། གཉིས་ནི་མ་ཡིན་མ་ཡིན་ཟེར་གྱི་གཉིས་དང་གཉིས་མིན་གྱི་དེ་སྐད་ཆ་བཤད་ཀྱི་མ་རེད་བ་ནི། རེད་བ། ད་ནང་བཞིན་ཨ་ནི་རྟག་པ་དང་མི་རྟག་པ་གཉིས་སུ་ཁ་ཚོན་བཅད་ནས། རྟག་པ་དང་རྟག་པ་མ་ཡིན་མི་རྟག་པ་གཉིས་ཀ་མ་ཡིན། གཉིས་ཀ་མ་ཡིན་པ་མ་ཡིན་ཟེར་དེ་ཡོད་དེ། སྙིང་དང་སྙིང་མོ་ཅིག་ཕུལ་ཟེར་དེ་ཡོད། ད་དེའི་གནད་འགག་ཡིན་འདུག་བ། དེ་སྐད་ཆ་དེ་བྱས་ཏེ། ཨ་མ། གངས་ཅན་ཅིག་གི་ཨ་མ་སྔ་རབས་པ་དང་ཕྱི་རབས་པའི་ལྟ་བའི་གི་ཞེན་ས་གི་དེ་ལས་འདི་ཅིག་གནད་འགག་ཐིག་དེ། བྱས་ཙང་དེ་ངས་དེ་རིགས་གཅིག་གི་དེ་བེད་སྤྱོད་བཏང་ཤེས་གི་མི་འདུག་འདི་རིགས་མ་ལ། པའི་རྩ་ཆེན་པོའི་གི་གཞུང་འདི་ཅིག་བེད་སྤྱོད་ཅིག་བཏང་ཤེས་གི་མི་འདུག་དེ་ངས་དམིགས་སུ་བཀར་ནས་བཤད་བསྡད་ཚུལ་དེ་ཡིན་ད། བྱས་ཙང་ང་དེའི་རིགས་དེ་ཅིག་ངས་དེ་ངོ་འཕྲོད་ཡག་ཆེད་དུ་བཤད་དེ། ཨ་ཡ། ད་འདིའི་སྐབས་སུ་ད་ང་ཚོ་དུ་བཅད་ན་ཞིག་འདི་དམིགས་བསལ་བཤད་དགོས་ཡ་ག་རེ་ཡོད་རེད་ཟེར་ན། ད་སྤྱིར་བཏང་འདི་སྐད་ཆ་མང་པོ་རེད་ད། དཔེ་རྙོག་དྲ་ཚ་བོ་ཡོད་རེད་ད་འདི། ད་དེ་མུ་ཁ་བདེ་བ། མུ་ཁ་བདེ་བ། ཡང་སྐབས་འགའ་ལ་ཁོ་གནས་མ་བུ་བའི་བདེ་བ་ཟེར་གྱི་འདུག་རེད་བ། ད་དཔལ་ལྡན་ཟླ་བའི་གི་ད་ལྟ་འདི་སྐབས་སུ་བཀག་རེད། མུ་ཁ་བདེ་བ་ཟེར་ནས་བཀག་འདུག་བ། ད་ལེགས་ལྡན་འབྱེད་དང་། མཁན་ཆེན་ཞི་བ་འཚོ་དང་། རེད་བ། ཨ་ནི་སློབ་དཔོན་དབྱིག་གཉེན་གྱིས་འདི་བཀག་ཡིན་དུས་ལ་གནས་མ་བུ་བའི་བདེ་བ་ཟེར་བཀག་གི་འདུག་བ། སྤྱིར་བཏང་འདི་གཉིས་འདྲ་བོ་མེད་འགྲོ་ཟེར་གི་འདུག་མུ་ཁ་བདེ་བ་དང་གནས་མ་བུ་བའི་བདེ་བ་ཟེར་དེ་ཡིན་དེ་གཅིག་གཅིག་བྱས་ན་མིང་གི་རྣམ་གྲངས་ནང་བཞིན་མེད་འགྲོ། རེད་བ། གང་ལྟར་གྱི་ཁོ་དཀའ་ངལ་དེ་རྒྱ་གར་མཁས་པའི་ནང་ལོགས་ལ་ད་མཁས་པ་བཞི་བཀག་འདུག་བ། སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་རང་འགྲེལ་དུ་བཀག་པ། རེད་བ། ད་ནང་བཞིན་མཁན་ཆེན་ཞི་བ་འཚོ་ཡི་དབུ་མ་རྒྱན། རེད་བ། དབུ་མ་རྒྱན་དང་། ཨ་ནི་མཚན་ཆེན་གྱི་ནང་ལ་བཀག་སྟེ། ད་དབུ་མ་རྒྱན་དང་མཚན་ཆེན་ནང་བཀག་ཡོད་ཙང་ཨ་ནི་ཀ་མ་ལ་ཤཱི་ལ་ད་མཁན་ཆེན་ཞི་བ་འཚོ་ཡི་ཁོ་རང་གི་དངོས་སློབ། ཀ་མ་ལ་ཤཱི་ལ་གི་དབུ་མ་རྒྱན་གྱི་དཀའ་འགྲེལ་དང་ཨ་ནི་མཚན་ཆེན་དཀའ་འགྲེལ་ནང་ལ་ཀ་མ་ལ་ཤཱི་ལ་གི་ད་འགྲེལ་བ་དེ་གཉིས་སྐབས་སུ་བཀག་རེད། དེ་ལས་སློབ་དཔོན་ལེགས་ལྡན་འབྱེད་ཀྱི་དབུ་མ་སྙིང་པོ་དེ་དེའི་རང་འགྲེལ་རྟོག་གེ་འབར་བའི་སྐབས་སུ་བཀག་གི་འདུག་ད་ལྟ་གནས་མ་བུ་བའི་བདེ་བའི་རྟགས་དེ་དག་གང་ཟག་དེ་རྟག་མི་རྟག་གཅིག་དང་ཐ་དད་དུ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་རང་རྐྱ་ཐུབ་པའི་རྫས་ཡོད་བདག་དེ་རེད་ད། ད་དེ་བདག་དེ་རྒྱ་གར་མཁས་པའི་ནང་ལོགས་ལ་ད་ང་ཚོ་བོད་བརྒྱུད་ནང་བསྟན་ནང་ལ་ཡོངས་སུ་གྲགས་བསྡད་ཡོད་དེ། རེད་བ། ཁག་ཁ་ཤས་ནང་བཀག་འདུག་བ་ད། དཔེར་ན་ཟླ་བ་གྲགས་པའི་ད་ལྟ་འཇུག་པ་རྩ་འགྲེལ་སྐབས་སུ་བཀག་འདུག་བ། རེད་བ། ད་འཇུག་པ་རྩ་འགྲེལ་ལ་བཀག་བཞག་ཡོད་ཙང་། ཨ་ནི་འཇུག་པ་རྩ་འགྲེལ་གྱི་དགོངས་པ་འགྲེལ་མཁན་ཛ་ཡ་ཨ་ན་དེ་ཨ་ནི་འགྲེལ་བཤད་ཀྱི་ནང་བཀག་ཡོད་རེད་བ། ད་པཎྜི་ཏ་གཉིས་བཀག་ཚར་འདུག་བ། ད་དབུ་མ་སྙིང་པོ་དང་དེའི་རང་འགྲེལ་རྟོག་གེ་འབར་བའི་ནང་ལ་ལེགས་ལྡན་གྱིས་བཀག་རེད་བ། ད་རྒྱ་བོད་པཎྜི་ཏ་གསུམ་སླེབས་སོང་ཨ། ད་མཁན་ཆེན་ཞི་བ་འཚོ་ཡི་དབུ་མ་རྒྱན་དང་། མཚན་ཆེན་དཀའ་འགྲེལ་མ་ཟད་དེ་མཚན་ཆེན་གཉིས་ཀྱི་ནང་ལ་བཀག་པ་རེད་བ། དེ་བཀག་དེ་ཡིན་ཙང་ཁོ་རང་གི་སྲས་ཀྱི་ཐུ་བོ། ཀ་མ་ལ་ཤཱི་ལ་གི་དབུ་མ་རྒྱན་གྱི་དཀའ་འགྲེལ་དང་མཚན་ཆེན་དཀའ་འགྲེལ་གཉིས་ཀྱི་ནང་བཀག་པ་རེད། ད་པཎྜི་ཏ་ག་ཚོད་ཆགས་སོང་དེ་ལྔ་རེད་སོང་བ་དེ། ད་སློབ་དཔོན་དབྱིག་གཉེན་གྱི་མཛོད་ཀྱི་རང་འགྲེལ་ནང་བཀག་འདུག་བ། ད་རྒྱ་གར་པཎྜི་ཏ་དྲུག་གི་ཨ་ནི་ལེགས་བཤད་ཀྱི་ནང་ལ་ད་ལྟ་རྒྱུ་མེད་ཀྱི་བདག་དེ་བཀག་འདུག་བ། ད་པཎྜི་ཏ་གཞན་པ་དེ་ཚོ་བཀག་སྟངས་རིགས་པ་གཅིག་པ་འདྲ་བོ་ན་བཀག་ཤག་རེད་བ། རིགས་པ་འདྲ་བོ་འདུག་ད་དེ་ཅི་ལ་རིགས་པ་ཕལ་ཆེར་མ་འདྲ་བ་ན་ཞར་གཏོང་མི་འདུག་ད། ལེགས་ལྡན་འབྱེད། ཨ་ནི་ཞི་འཚོ་ཡབ་སྲས། སློབ་དཔོན་དབྱིག་གཉེན་དེ་གཅིག་གི་རྒྱུ་མེད་ཀྱི་བདག་དེ་བཀག་སྟངས་དེ་གཅིག་ཏུ་བཀྲ་ཤིས་རིགས་པའི་སྟེང་ནས་བཀག་ཤག་དཔེར་ན་ད་ལྟ་མགོན་པོ་ལ་ད་ལྟ་དཔལ་ལྡན་ཟླ་བ་གྲགས་པའི་མི་ལ་མཐའ་གཞན་འགོག་པའི་རིགས་པ་མཐའ་མ་ཞིག་གཏོང་འདུག་བ། གཉིས་ལ་སྣང་བ་དེ་ཉིད་མཐོང་གྱུར་པ། དེ་ཕྱིར་བདག་མེད་དངོས་ཀྱི་དོན་འདྲ་ཞེས་ཟེར་ཡས་ཀྱི་རིགས་པ་མཐའ་མ་ཞིག་གཏོང་འདུག་བ། རིགས་པ་འདིའི་སྟེང་ནས་མཁས་པ་དེ་དག་གིས་དེ་བཀག་ཤག་རེད་བ། ད་ལྟའི་བདག་དེ། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་བདག་དེ། ཨ་ནི། རྫས་དེ་ཡོད་མ་རེད། མང་པོ་ཞིག་གིས་ད་བདེན་པ་མེད་དེ་དོན་དམ་པ་མེད་དེ་ཟེར་བཀག་གི་འདུག་བ། མདོར་ན་ཁོ་རྫས་དེ་བཀག་ཡིན་དུས་ཅི་བཀག་འདུག་ཟེར་དེ་རྫས་སུ། དོན་དམ་པར་རྫས་སུ་ཡོད་པ། བདེན་པར་རྫས་སུ་ཡོད་པ། རེད་བ། ཨ་ནི་རྫས་ཡིན་ཟེར་ཡ་དེ་མེད་དེ། མེད་དེ། རྫས་སུ་ཡོད་པའི་གཅིག་དང་ཐ་དད་གང་དུ་ཡང་གྲུབ་མི་འདུག་ག་རེད་བ། དེ་གཅིག་ཏུ་བཀྲ་གི་རིགས་པ་དེའི་སྟེང་བཀག་གི་འདུག་དེ་ད་ནི་དམིགས་བསལ་ཡིན། དཔལ་ལྡན་ཟླ་བ་ལས་ལོགས་སུ་མཁས་པ་པཎྜི་ཏ་ག་ཚོད་ནི་ལྔའང་བཞི་རེད་དོ། བཞི་རེད་བ་ད། དཔལ་ལྡན་ཟླ་བས་ཇི་ལྟར་བཀག་པ་ནང་བཞིན་མཛད་ཡག་ནི་དེ་བཀག་གི་ཡོད་རེད་བ། ད་དེ་ལས་གཞན་པའི་ནི་མཁས་པ་ཞིག་བཞེད་འདུག་བ། ད་པཎྜི་ཏ་བཞི་བོ་དེ་དག་གིས་གཙོ་བོ་གཅིག་ཏུ་བཀྲ་གི་རིགས་པའི་སྟེང་བཀག་གི་འདུག་བ། རྫས་སུ་མེད་དེ་རྫས་སུ་གྲུབ་པའི་གཅིག་དང་ཐ་དད་གང་ལ་ཡོད་མ་རེད། རྫས་སུ་གྲུབ་པའི་ཐ་དད་མེད་དེ། རེད་བ། ཨ་ནི་དེ་ལྟ་བུའི་བདག་དེ་ཕུང་པོ་ལས་ཐ་དད་པ། རྟག་པ་ཡིན་པ། རྒྱུད་དུ་མེད་ཡིན་ཙང་ཨ་ནི་ཐ་དད་གྲུབ་མི་འདུག་ཟེར། ཨ་ནི་རྫས་སུ་གཅིག་ཏུ་གྲུབ་མེད་དེ་ཕུང་པོ་དེ་གཅིག་དང་། མི་རྟག་པ་ཡིན་པ་དེ་གྲུབ་མི་འདུག་ག་ཟེར། གོ་གི་འདུག་བ་དེ། ཁོའི་ཕུང་པོ་དེ་གཅིག་ཡིན་ཟེར་བརྗོད་དུ་མེད་ཡོད་མ་རེད་བ། མི་རྟག་པ་ཡིན་ཟེར་བརྗོད་དུ་མེད་རེད་བ། རེད་བ། དེ་འདྲ་ཡིན་ཙང་། ངར་འཛིན་ལས་གཞན་དམིགས་པའི་ང་དེ་རྫས་གྲུབ་ཀྱི་གཅིག་ཡིན་ཟེར། གཅིག་ཡིན་ཟེར་བ་དེ་རེད་མེད་དེ་གཅིག་དང་མི་རྟག་པ་ཡིན་པ་བརྗོད་དུ་མེད་པའི་ཕྱིར། དེ་འདྲ་བའི་གི་ངར་འཛིན་ལས་གཞན་དམིགས་པ་དེ་རྫས་སུ་གི་ཐ་དད་ཡིན་ཟེར་བཤད་དུ་མེད་དེ། རེད་བ། ཕུང་པོ་ལས་ཐ་དད་ཡ་གཅིག་དང་། རྟག་པ་ཡིན་ཟེར་བརྗོད་དུ་མེད་པའི་ཕྱིར། དེ་འདྲའི་གཅིག་དང་ཐ་དད་གང་དུ་ཡང་མ་གྲུབ་ཡིན་ཙང་ཨ་ནི་རྫས་སུ་གྲུབ་པ་རེད་ཟེར་མ་རེད་ཟེར་ནས་རིགས་པ་དེ་དང་ནི་བཀག་འདུག་བ། དེ་དཔེར་ན་ད་གཞན་པ་དེ་དང་། ད་དེའི་སྐབས་སུ་ཡང་སོ་སོ་ཤེས་དགོས་ཡ་གཅིག་དེ་སྤྱིར་བཏང་གི་གནད་འགག་དེ་ཁ་ཚུར་བཤད་ཚར་བ་ཡིན། དེ་ནས་ཏོག་ཙམ་མ་བཤད་ན་ངས་ད་གིན་བཤད་པ་ནང་བཞིན། སྤྱིར་བཏང་ངས་ཁ་ཚུར་བཤད་ཚར་བ་ཡིན། དེ་འདི་སྐབས་སུ་ཚིག་ལེན་དགོས་ཡ་གཅིག་ག་རེ་ལེན་དགོས་ཡ་ཟེར་ན། ད་ལྟ་དེ་ལེགས་ལྡན་འབྱེད་ཀྱི་གཅིག་ཞི་འཚོ་ཡབ་སྲས་ཀྱི་གཉིས། སློབ་དཔོན་དབྱིག་གཉེན་ལ་སོགས་པས་མུ་གུ་འདས་པའི་གི་ཟེར་ན་འདྲ་གནས་མ་བུ་བའི་བདག་དེ་བཀག་འདུག་བ། འབྲུ་གཅིག་དབྱངས་གཅིག་གི་སྟེང་ནས་བཀག་འདུག་བ། ཁོ་རང་ཚོ་ནང་ཕན་ཚུན་གྱི་ངར་འཛིན་ལས་གཞན་དམིགས་གཏད་ཀྱི་བདག་ངོས་འཛིན་བཟོ་སྟངས་ཅིག་ཕན་ཚུན་དགག་བྱ་ཞིག་མཛད་ཡ་མ་རེད། རེད་བ། ཁོ་རང་ཚོ་ནང་ཕན་ཚུན་ལ་ངར་འཛིན་ལས་གཞན་གྱི་དམིགས་གཏད་ཀྱི་ང་ངོས་འཛིན་བཟོ་སྟངས་དེ་ཕན་ཚུན་དགག་བྱ་བྱས་ནས་མཛད་ཡོད་མ་རེད། མུ་གུ་འདས་པ་དང་གནས་མ་བུ་བའི་བདག་ངོས་འཛིན་བཟོ་སྟངས་དེ་ལ་དགག་པ་ནན་པོ་བརྒྱབ། དེ་གི་རྟགས་ག་རེ་བསྟན་གྱི་ཡོད་ཟེར་ན། མུ་གུ་འདས་པ་དང་གནས་མ་བུ་བའི་སྡེ་པ་དང་ཁོ་ཚོ་གཉིས་ཀྱི་ཁོ་ཚོ་བར་ལ་ངར་འཛིན་ལས་གཞན་དམིགས་པའི་བདག་ངོས་འཛིན་དེ་ལ་ཕྲ་རགས་དང་མ་འདྲ་བ་ལྟ་གྲུབ་བྱུང་ཡིན་ཙང་དགག་པ་རྒྱབ་ཆེ་རེད་བ། ཁོ་རང་ཚོ་ནང་ཕན་ཚུན་ལ། རེད་བ། བྱེ་བྲག་སྨྲ་བ་མདོ་སྡེ་པ་སེམས་ཙམ་པ་དབུ་མ་རང་རྒྱུད་པ་ལ་ཐུག་གི་བར་གྲུབ་མཐའི་ནང་ཕན་ཚུན་གྱི་ངར་འཛིན་ལས་གཞན་གྱི་དམིགས་པའི་ང་དང་བདག་དེ་མེད་སྟངས་ལ་ངོས་འཛིན་ཕྲ་རགས་དང་ལྟ་གྲུབ་མ་འདྲ་བ་མེད་ཡིན་ཙང་དགག་བྱ་མ་མཛད་རོགས། ད་ཁོ་ཚོ་བར་དུ་དཔལ་ལྡན་ཟླ་བ་གྲགས་ཀྱི་བར་ལ་ངར་འཛིན་ལས་གཞན་གྱི་དམིགས་པའི་ང་དང་། དེ་དགག་བྱའི་བདག་ལ་མ་འདྲ་བ་དང་། ཁྱད་པར་ཕྲ་རགས་ཤེས་ཡིན་ཙང་ཨ་ནི་ཟླ་བ་གྲགས་པའི་འཇུག་པའི་རྩ་འགྲེལ་སྐབས་སུ་བཀག་འདུག་དེ་གནད་འགག་ཆེན་པོ་གཅིག་རེད་ད། ག་རེ་གནད་འགག་ཆེན་པོ་ཆགས་རེད་ཟེར་ན། གངས་ཅན་ཞིག་གི་ས་ཆ་རྙིང་མ་བཀའ་བརྒྱུད་ཡོངས་སུ་རྫོགས་པའི་གི། རེད་བ། བྱེ་བྲག་སྨྲ་བ་ནས་དབུ་མ་ཐལ་འགྱུར་བ་ཐུག་གི་བར་སུ་ངར་འཛིན་ལས་གཞན་དམིགས་པའི་ང་དེ་དང་དེ་དགག་བྱའི་བདག་མེད་པ་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བཤད་རེད་བ་དེ། དེ་རྗེ་རིན་པོ་ཆེ་ཐུན་མོང་མ་ཡིན་པའི་གི་དེ་གཅིག་པ་མ་རེད། ཕྲ་རགས་ཡོད་རེད་ཟེར་བཤད་རེད་བ། དེ་གནད་འགག་འདུག་བ། བེད་སྤྱད་དེ་གཏོང་དགོས་ཀྱི་འདུག་བ། བེད་སྤྱད་དེ་གཏོང་ཤེས་དགོས་ཀྱི་འདུག་བ། གཏོང་རྒྱུ་གི་ཅ་ལག་དེ་འདུག་བ། གཏོང་རྒྱུ་གི་ཅ་ལག་དེ་ཡོད། བེད་སྤྱད་དེ་ཡོད་རེད། དེ་མོ་དེ་གནད་འགག་ཡོད་ཙང་ངས་ཡོང་རྒྱུ་ནས་དེ་ཚོ་བཤད། ཤེས་རྟོགས་ཁ་ཚོ་དེ་སྐོར་རྗེས་བཤད་པ་བཤད་ཚར་ཡིན། དེ་རིང་ནས་དེ་ཚོ་ངས་བཤད་ཡིན། དེ་བསམ་བློ་གཏོང་དགོས་ཀྱི་རེད། དེ་བེད་སྤྱད་བཏང་ཤེས་མཁན་དེའི་སྐབས་དེ་དེའི་དུས་སུ་དེ་ཀོ་འདུ་ཁང་ནང་སོན་དང་དེའི་དུས་སུ་ཆ་ཡིན་པ་ཞིག་སྐབས་དེ་དུས་ནང་བཞིན་སུ་བེད་སྤྱད་བཏང་ཤེས་མཁན་ད་དེ། ར། ཨ་ཡ། ད་ཁོར་ཁ་ཐུག་ད་ག་རང་། ད་མུ་གུ་སྡེ་པ། གནས་མ་བུ་བའི་སྡེ་པ་དེ་གཅིག་གི། རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་ཁས་ལེན་གྱི་འདུག་ཨ། ད་ཁོང་ཚོ་གི་བདག་ཁས་ལེན་གྱི་རེད་པས་ཟེར་ན། ད་འདིའི་མཚམས་དེ་ལ་ད་ལྟ་མུ་གུ་སྡེ་པ་དང་གནས་མ་བུ་བའི་སྡེ་པ་དེ་གཅིག་གི་ཁོ་ཚོ་གི་བདག་ཁས་ལེན་གྱི་རེད། ལེན་གྱི་མ་རེད་ཟེར་ནས་མཁས་པའི་ནང་ལོགས་ལ་ད་བཤད་ཚུལ་མ་འདྲ་བ་གཉིས་བྱུང་རེད། རེད་བ། མཁས་པ་ཁག་ཅིག་གིས་འདི་སྡེ་པ་འདི་གིས་གང་ཟག་གི་བདག་ཁས་ལེན་གྱི་རེད་གསུངས་པ། རིགས་གཅིག་གིས་གང་ཟག་གི་བདག་ཁས་ལེན་གྱི་མ་རེད་གསུངས་པ། རེད་བ། དཔེར་ན། སློབ་དཔོན་ལེགས་ལྡན་འབྱེད་ཀྱིས་དབུ་མ་སྙིང་པོ་རྩ་འགྲེལ་གྱི་སྐབས་སུ་མུ་གུ་སྡེ་པ་འདི་གཅིག་གིས་གང་ཟག་གི་བདག་ཁས་ལེན་ཡོད་བཟོ་ན་གསུངས། ཚིག་ཟུར་ཟིན་ད། དབུ་མ་སྙིང་པོ་དང་རྟོག་གེ་འབར་བ། དེ་དག་རྩ་འགྲེལ་གྱི་སྐབས་སུ་མུ་གུ་སྡེ་པ་འདི་དག་གིས་གང་ཟག་གི་བདག་ཁས་ལེན་པའི་བཟོ་ནང་བཞིན་ཚིག་ཟུར་ལ་འཐེན་པ་རེད། རེད་བ། ཕུང་པོ་བདག་ཏུ་སྨྲ་གང་ཟེར་བཞིན་འཐེན་རེད། དེ་ལ་བརྟེན་ནས་བླ་མ་རྗེ་བཙུན་པའི་གི་དེ་འདྲའི་རྟོག་གེ་འབར་བའི་ལུང་དེ་ཤེས་བྱེད་དུ་དྲངས་ནས་ས་ལམ་ཆེན་པོའི་སྐབས་སུ་ད་ལྟ་སྡེ་པ་འདི་གིས་གང་ཟག་གི་བདག་ཁས་ལེན་གྱི་རེད་གསུངས། རེད་བ། ད་ མཁན་ཆེན་ཞི་བ་འཚོ་གི་མཚན་ཆེན་དང་། དེ་གི་ཀ་མ་ལ་ཤཱི་ལའི་དེའི་དཀའ་འགྲེལ་གྱི་སྐབས་སུ་ད་ལྟ་གནས་མ་བུ་པའི་སྡེ་པ་དེ་དག་གིས་བདག་ཁས་ལེན་གྱི་མ་རེད་གསུངས་པ་རེད། ཁ་གསལ་པོ་གསུངས་ཡིན། བྱས་ཙང་རྒྱ་གར་མཁས་པའི་ལེགས་བཤད་ཀྱི་ནང་ལོགས་ལ་ད་ལྟ་དེ། མུ་ཁུ་སྡེ་པ་དང་གནས་མ་བུ་པའི་སྡེ་པའི་གི་གང་ཟག་གི་བདག་དེ་ཁས་ལེན་པའི་བཟོ་ནང་བཞིན་མི་ལེན་པའི་བཟོ་ནང་བཞིན་ཕྱོགས་གཉིས་ཕྱེ་སྟེ་ཡོད། དེ་ལ་བརྟེན་ནས་རི་བོ་གངས་ཅན་པའི་གི་མཁས་པའི་ཁྲོད་ལ་ཡང་བདག་ཁས་ལེན་དང་མི་ལེན་གྱི་སྔོན་གྱི་ལེགས་བཤད་ནང་ལ་ཡང་མི་མཐུན་པ་བྱུང་ཡོད། ད་ལྟའི་དུས་སུ་ཡང་མཁས་པའི་ནང་ལོགས་ལ་བདག་ཁས་ལེན་མི་ལེན་ཕྱོགས་གཉིས་ཕྱེ་སྟེ་ཡོད། རིགས་ཀྱི་ཁས་ལེན་རེད། རིགས་ཀྱི་ཁས་ལེན་མ་ཁྱེད་རང་ནང་ཅི་བསམ་པ་དང་། ཅི་ནང་ན་དྲན་གི་ཅི། བསམ་བློ་གཏོང་གི་ཡ་ཅིག་ཆོག་གི། ད་ང་རང་སྒེར་གྱི་ལྟ་ཚུལ་བཟོ་ན། བདག་ཁྱེད་ནི་ཁས་ལེན་གི་མ་རེད་བསམ་གི། རེད་བ། བདག་འཛིན་བློ་དོན་མཐུན་ཡིན་ཟེར་དེ་ངེད་ཀྱི་ཁྱེད་ནི་ཡོད་མ་རེད་རུ་སྡེ་ལ། བདག་འཛིན་འཁོར་བ་ཀུན་གྱི་ཉེས་ཚོགས་ཀྱི་རྩ་བ་བཅོམ་ལྡན་འདས་ཀྱི་མདོ་ལས་ཐེག་པ་ཆེ་ཆེ་གི་མདོ་ལས་ཁ་གསལ་པོ་བཟོ་ནས་གསུངས་ཡོད། རེད་བ། ཉེས་ཚོགས་ཀུན་གྱི་རྩ་བ་བདག་འཛིན་མ་རིག་པ་ཡིན་པ། ངའོ་སྙམ་པའི་ངར་འཛིན་འཇིག་ལྟ་ལ་བརྟེན་ནས། ངའོ་སྙམ་པའི་ངར་འཛིན་འཇིག་ལྟ་དང་ང་ཡིར་འཛིན་པའི་འཇིག་ལྟ་ལ་བརྟེན་ནས། ཆགས་སྡང་གི་འབྲས་དེའི་ལས་སྣ་ཚོགས་སོགས་དེ་ནས་ཁ་སང་འཁོར་བ་ལ་ཆགས་སྡང་དེ་བཅོམ་ལྡན་འདས་ཀྱིས་ཐེག་པ་ཆེ་ཆེ་གི་མདོ་གི་ནང་ལ་ཚིག་གིས་ཟིན་པའི་སྟེང་དུ་ཧ་ཅང་ཁ་གསལ་གཏིང་གསལ་གསུངས་བཞག་ཡོད་ཙང་། དེ་ལས་སྐྱུག་སྟེ་རང་སྡེ་ལྟ་གྲུབ་མ་ཡིན་ནང་ལོགས་ལ་ང་དང་ང་ཡིར་འཛིན་པའི་འཇིག་ལྟ། ངར་འཛིན། ངའོ་སྙམ་པའི་ང་བདག་འཛིན། ཕྱིན་ཅི་མ་ལོག་པ་ཡིན་ཟེར་མཁན་སུ་གང་ཡང་ཤེས་ཀྱི་མ་རེད། གོ་གི་འདུག་བ། དེ་འདྲ་ཡིན་ཙང་རང་སྡེ་གནས་མ་བུ་བ་དང་མུ་ཁུ་སྡེ་པ་འདི་དག་གིས་གང་ཟག་གི་བདག་ཡོད་ཟེར་གི་མ་རེད། གང་ཟག་གི་བདག་མེད་ཡིན་ཟེར། རེད་བ། གང་ཟག་བདག་མེད་ཡིན་ཤེས་ཤེས་ཡོད་ཙང་གང་ཟག་གི་བདག་མེད་དེ་རྟག་ཆད་རང་བའི་བདག་མེད་ཟེར་ལབ་གི་རེད་བ། རེད་བ། བདག་མེད་ཟེར་ངོས་འཛིན་བཏང་སྟངས་དེ་ལབ་གི་ཆོག་ཟེར་རེད་བ། བདག་ཡོད་ཟེར་གི་ཡོད་མ་རེད། ད་བདག་མེད་ཟེར་གི། བདག་མེད་དེ། བདག་གྲུབ་ན་ཅི་འདྲའི་གྲུབ་དགོས་ཟེར་ན་མུ་སྟེགས་པའི་ཇི་ལྟར་ཀུན་བརྟགས་པ་ནང་བཞིན་གྱི་གྲུབ་དགོས་རེད་ཟེར་ལ། ད་ག་ས་བདག་དགག་བྱ་བདག་གིས་གྲུབ་ན། དགག་བྱ་བདག་གིས་གྲུབ་ན་ག་འདྲའི་གྲུབ་དགོས་ཟེར་ན་ཕུང་པོ་ལས་ཐ་དད་པའི་རྟག་ཆད་རང་བའི་བདག་ཡིན་ན་ག་ཆགས་འགྲོ་གི་རེད་ཟེར། དེ་མེད་ཡིན་ཙང་ཅི་མེད་ཟེར། བདག་མེད་ཟེར་གི་ཡོད། རེད་བ། བྱས་ཙང་མུ་ཁུ་སྡེ་པས་བདག་ཁས་ལེན་གི་མ་རེད་གསུངས་རེད་བ། མ་ཚད་དཔལ་ལྡན་ཟླ་བའི་གྲགས་པས་ཅི་ཟེར། ཨོ་ཡ། བདག་ནི་རྫས་སུ་འགྱུར་ཞིང་དེ་ལྟ་བུའི་རྫས་ལ་འཇུག་པས་ཕྱིན་ཅི་ལོག་མི་འགྱུར། ཟེར་ཐལ་བ་བཏང་རེད་བ། ངར་འཛིན་འཇིག་ལྟ་བློ་ལོག་ཤེས་མ་ཡིན་པར་ཐལ་ཟེར་ཐལ་བ་བཏང་རེད་བ། ངའོ་སྙམ་པའི་ངར་འཛིན་དེ་བློ་དོན་མཐུན་ཡིན་ན་ཕྱིན་ཅི་ལོག་མ་ཡིན་པར་ཐལ་ཟེར་གི་མ་རེད་བ། ཁྱེད་ཕྱིན་ཅི་ལོག་མ་ཡིན་པ་དེ་དེ་ལས་ཁས་ལེན་དེ་ར་ཐལ་བ་འགྲོ་གི་མ་རེད་བ། དེ་ལྟར་ཟླ་བ་གྲགས་པའི་གཞུང་དེ་ཚིག་གི་ནུས་པ་ལས་ཁོ་ཚོ་གི་ངར་འཛིན་འཇིག་ལྟ་ག་རེ་བློ་ཕྱིན་ཅི་ལོག་ཡིན་བཤད་གི་ཡོད་པ་དེ་གསལ་པོ་རེད་བ། དེ་ཁོ་བསམ་བློ་བཏང་ན་ཡང་ཁོ་ཚོ་ངར་འཛིན་འཇིག་ལྟ་བློ་ཕྱིན་ཅི་མ་ལོག་པ་ཡིན་ཟེར་གི་མ་རེད་བ། ད་གིན་བཤད་དེ། དེ་འདྲ་ཡིན་ཙང་ཁོ་ཚོ་འཇིག་ལྟ་ལོག་ཤེས་རེད་ཟེར་གི་རེད། བདག་འཛིན་ལོག་ཤེས་རེད་ཟེར་གི་རེད། བདག་མེད་ཟེར་གི་རེད། བདག་མེད་པ་ཁས་ལེན་གི་འདུག་བ། ཕྱོགས་གཞན་ཞིག་སྐད་ཆ་བཤད་ན། ད་ང་ཚོ་ཡོངས་སུ་གྲགས་ཏེ་ལྟ་བ་བཀའ་དང་ཕྱག་རྒྱ་བཞི་ཟེར་ཏེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བ་ཟེར་ནས་གི་ལྟ་བ་བཀའ་དང་ཕྱག་རྒྱ་བཞི་ཟེར་ཏེ། སྤྱིར་བཏང་ལྟ་བ་བཀའ་དང་ཕྱག་རྒྱ་བཞི་པོ་དེ། མདོ་སྡེ་དཀོན་མཆོག་བརྩེགས་པའི་གི་ཆོས་ཚན་བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་གྱི་དེའི་ནང་ལོགས་ལ། ཁ་གསལ་པོ་བཟོ་ནས་གསུངས་འདུག་བ་ད། ལྟ་བ་བཀའ་དང་ཕྱག་རྒྱ་བཞི་ངོས་འཛིན་བཟོ་མཁན་གྱི་ད་ནི་བོད་བརྒྱུད་ནང་བསྟན་གྱི་བཀའ་འགྱུར་ནང་ལ་དེ་ལས་ཁ་གསལ་ཞིག་མི་འདུག་བ། དེའི་ནང་ལ་དཔེ་མི་སྲིད་ཀྱི་ཁ་གསལ་པོ་གསུངས་བཞག་འདུག་བ། རེད་བ། འབྲི་ཤོག་ནས་ལྟ་བ་བཀའ་དང་ཕྱག་རྒྱ་བཞི་ངོས་ཟིན་ནས་དགག་ཤོག་ནས་ཁོ་ཚོ་རེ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 ་ནས་དགག་པ་རྒྱག་འདུག་བ། དེ་འདྲ་ཡིན་ཙང་ད་ལྟ་བ་བཀའ་དང་ཕྱག་རྒྱ་བཞི་ཟེར་དེ་བཞིན་དེ་ནང་པའི་གི་ད་གཤིས་ལུགས་ནང་བཞིན་ཆགས་བསྡད་རེད་བ། ཁ་ཚུར་བཤད་བསྡད་པ་ནང་བཞིན་དཔེར་ན་གཞན་དབང་། རེད་བ། གཞན་དབང་གི་གཙོ་བོ་ནང་སེམས། དེ་ཉམས་མྱོང་གི་རང་རིག་དེ་འཁྲུལ་བ་ཡིན་པ། འཁྲུལ་བྱུང་ན་སེམས་ཙམ་པའི་རྩ་བའི་གྲུབ་མཐའ་ཐོན་འགྲོ་གི་འདུག་ཟེར་ལབ་སོང་ང་། དེའི་རྣམ་གཞག་གི་སྐད་ཆ་གི་གཞན་དབང་གི་གཙོ་བོ་ནང་སེམས་བདེན་པ་ཡོད་པ་དང་སེམས་དེ་ཉམས་མྱོང་གི་རང་རིག་དེ་སྣང་ཚུལ་གནས་ཚུལ་མཐུན་དགོས་པའི་གི་བདེན་གྲུབ་ཞིག་གི་རྣམ་གཞག་ཞིག་ལྟ་གྲུབ་ཞིག་མ་བཤད་ན། དེ་འདྲ་བའི་གང་ཟག་དེ་སེམས་ཙམ་པའི་ལྟ་གྲུབ་ཀྱི་འོག་ཚུད་ཡོད་མ་རེད། སེམས་ཙམ་པའི་ལྟ་གྲུབ་ཀྱི་གྲུབ་མཐའ་ཁོ་རང་འདོར་ཞོག་རེད་བ། དཔེར་ན་དབུ་མ་ཐལ་འགྱུར་བ་ནང་བཞིན་ཡིན་ན་ཆོས་རྣམས་རང་བཞིན་མེད་པའི་གི་ གནས་ལུགས་དེ། ལྟ་གྲུབ་སྨྲ་གི་རེད་མ་གཏོགས་ཆོས་རྣམས་རང་བཞིན་མེད་པའི་གི་གནས་ལུགས་ལྟ་གྲུབ་སྨྲ་བ་ན་སེམས་ཙམ་པའི་དྲི་དེ་ཁོ་ཚོ་ལྟོ་ས་ཁོ་རང་ཡོད་མ་ཟད་དུ་ཨ་མ་ཐལ་འགྱུར་བའི་གི་དྲི་དེ་གི་དྲི་བ་ཙམ་ཆོག་གི་མ་རེད། ལྟ་གྲུབ་གི་ཚིག་མ་རེད། ད་ག་ནང་བཞིན་ཆོས་རྣམས་བདེན་པ་མེད་པའི་ལྟ་གྲུབ་སྨྲ་བ་ན་ཨ་མ་པའི་ལྟ་གྲུབ་གི་ཁོ་ཚོ་ཚིག་མ་རེད། རེད་བ། དེ་ནང་བཞིན་ཆོས་རྣམས་བདག་མེད་པའི་ལྟ་གྲུབ་ཀྱིས་མ་བཤད་ན་ནང་པའི་ལྟ་གྲུབ་སྨྲ་བའི་ཁོ་ཚོ་ཚིག་མ་རེད། རེད་བ། དེ་ཡིན་ཙང་མོའུ་འགལ་ཟླ་བ་ནས་བཟུང་སྟེ་རང་སྡེ་ཐེག་པ་ཆེ་ཆུང་གི་གྲུབ་མཐའ་གོང་འོག་ཚང་མས་གི་མགྲིན་གཅིག་དབྱངས་གཅིག་གི་ཕྱིན་ནས་གང་ཟག་གི་བདག་མེད་ཟེར་བཤད་མཁན་ཤ་སྟག་རེད་མ་གཏོགས་གང་ཟག་གི་བདག་ཡོད་ཁས་ལེན་གི་མ་རེད་བསམ། ད་ང་རང་ལྟ་ཚུལ་རེད་ད། གང་ཟག་གི་བདག་ཁས་ལེན་གི་མ་རེད། རེད་བ། དཔེར་ན་སློབ་དཔོན་ལེགས་ལྡན་འབྱེད་ཀྱིས་སྟོང་ཁམས་པ་ཡི་ཚིག་མཛོད་ལ་གང་ཟག་བདག་ཡོད་ཟེར་ཁ་གསལ་པོ་ཐོན་ཡོད་མ་རེད་ད། ཁོ་ཆོས་ཀྱི་བཟོ་ན་ཡོད་རེད་ད། ཚིག་ཟིན་ལ། མི་ཚིག་བདག་ཁས་ལེན་གི་རེད་ཟེར་གསལ་པོ་དེ་ཚོ་ཐོན་ཡོད་མ་རེད། འདྲེ་ཆོས་ཀྱི་བཟོ་ན་ཡོད་ནི་འདྲེ་ཆོས་ཡོད་ཙང་དེ་མཁས་པ་ཁ་ཤས་རྐུ་མ་འདྲེ་རེད་བ། བྱས་ཙང་གང་ཟག་གི་བདག་ཁས་ལེན་གི་རེད་དོ་ལེན་གི་མ་རེད་ཟེར་ན་གང་ཟག་གི་བདག་ཁས་ལེན་གི་མ་རེད། བདག་ཁས་ལེན་པར་ཐལ། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རང་རྐྱ་ཐུབ་པའི་རྫས་ཡོད་བདག་ཁས་ལེན་འདུག་བ་ཟེར་ན་ཁྱབ་པ་མ་ཞུས། རེད་བ། དེ་བདག་དེ་ཁས་ལེན་པའི་ག་རེ་གང་ཟག་གི་བདག་ཁས་ལེན་པ་མི་འཇུག་དེ་འདྲའི་ཟེར་གི་ས་རེད་བསམ་ཡོད། གང་ལྟར་ད་ཁོང་ཚོ་བདག་ཁས་ལེན་མི་ལེན་དེ་སྐད་ཆ་བཤད་སོང་ན། དེ་འདྲའི་བཤད་གི་དེ་ཁོ་རྙོག་དྲ་གཅིག་རེད། དེར་སོང་གཏོང་དགོས་ཡ་གཅིག་རེད། ད་སྐད་ཆ་གཉིས་པ་དེ་རེད། ད་མོའུ་འགལ་ཟླ་བ་འདི་དག་གིས། གང་ཟག་དེ་ཡི་སྟེང་དུ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ། བཀག་ཐུབ་ཡོད་རེད་བཀག་ཐུབ་ཡོད་མ་རེད་ཟེར་དྲི་བ་དེ། རྟག་ཆད་རང་དབང་བའི་བདག་མེད་པ་རྟོགས་ཀྱི་རེད་ཟེར་ཁོང་ཚོ། རེད་བ། རྟག་ཆད་རང་དབང་བའི་བདག་མེད་ཟེར་ཁས་ལེན་གྱི་འདུག་བ། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ་མེད་ཟེར་གྱི་རེད་བ། ཁྱེད་ཀྱི་གང་ཟག་གི་སྟེང་ལ། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ་མེད་ཟེར་ཁས་ལེན་གྱི་ཡོད། ད་ཁྱེད། མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ་མེད་ཟེར་བ་ནང་བཞིན་ཁྱེད་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་བདག་དེ་བཀག་ཐུབ་ཨེ་ཡོད་ཟེར། མོའུ་འགལ་ཟླ་བ་འདི་དག་གིས་རྟག་ཆད་རང་དབང་བའི་བདག་མེད་ཨེ་རྟོགས་ཟེར། གང་ཟག་གི་དེ། རེད་བ། མ་རྟོགས་ཟེར་ན་ཁག་པོ་ཞིག་ཡོད་རེད། མ་རྟོགས་ཟེར་ན་ཁག་པོ་ཡིན་ཅེས་ག་རེ་ཟེར་ན་ཁོ་རང་ལུགས་ལ་གཞི་བཞག་ཟེར་སྐད་ཆ་བཤད་གི་རེད། མོའུ་འགལ་ཟླ་བས་ཁོ་རང་ལུགས་ལ་གཞི་བཞག་ན་ཡོད་ན་ཁོ་རང་རྟོགས་གི་རེད། རྟོགས་གི་མ་རེད་པས། མོའུ་འགལ་ཟླ་བས་ཁོ་རང་ལུགས་ལ་གཞི་བཞག་ནས་ཁྱེད། གང་ཟག་གི་སྟེང་དུ་རྟག་ཆད་རང་དབང་བའི་བདག་ཁས་རེད། བྱས་ཙང་ཁྱེད་གང་ཟག་གི་སྟེང་དུ་རྟག་ཆད་རང་དབང་བའི་བདག་མེད་རྟོགས་ཡོད་རེད་བ། རེད་བ། དེ་རྟོགས་ཀྱི་ཡིན་ཙང་ད་ཁྱེད་གང་ཟག་གི་སྟེང་དུ། གཏན་ནས་མི་སྐྱེ་བཏགས་པས་སྟོང་པ་རྟོགས་རེད་བ། ཨ་ནི་གང་ཟག་གི་སྟེང་དུ་གཏན་ནས་མི་སྐྱེ་བཏགས་པས་སྟོང་པ་རྟོགས་རེད། གང་ཟག་མི་རྟག་པ་རྟོགས་འདུག་ཨ་ནི་གང་ཟག་མི་རྟག་པ་རྟོགས་ཚར། ཁྱེད་ཕུང་པོ་མི་རྟག་པ་རྟོགས་ཚར་རེད་བ། ང་ནི། ཕུང་དང་བུམ་པ་རྟག་པ་རྟོགས་མི་རྟོགས་ལ་ཁོ་དོགས་པ་ཡོད་མ་རེད། ཕུང་པོ་རྟག་པ་ཁས་ལེན་པའི་མུ་སྟེགས་པ་ཡོད་མ་རེད། བྱས་ཙང་ཁྱེད་ཕུང་པོ་མི་རྟག་པ་ཡིན་ག་ཟེར། བྱས་ཙང་ཁྱེད་ཕུང་པོ་མི་རྟག་པ་སྔ་ནས་རྟོགས་སུ་རྟོགས་སུ་མ་བརྗེད་པར་གནས་ནས་ཡོད་རེད། ད་ཁྱེད་ཕུང་པོ་དེ་ལ་བཏགས་པའི་ང་དེ་མི་རྟག་པ་རྟོགས་སོང་ན། བདག་དང་ཕུང་པོ་གཉིས་ཀ་མི་རྟག་པ་རྟོགས་འདུག་བདག་དང་ཕུང་པོ་གཉིས་པོ་དེ་རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པ་མ་རེད་ད། བདག་དང་ཕུང་པོ་གཉིས་པོ་རྟག་མི་རྟག་བརྗོད་དུ་འདུག་བ། བདག་དང་ཕུང་པོ་གཉིས་ཀ་མི་རྟག་པ་རྟོགས་འདུག་དེ་ག་རེ་རེད་ཟེར། དོགས་པ་གཅིག་རེད། གཉིས་པ་དེ་ཁྱེད་བདག་དང་ཕུང་པོ་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་ཟེར་ལ་རེད། བདག་དང་ཕུང་པོ་གཉིས་པོ་གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་ཟེར་ན་མི་འགྲིག་པ་ད། ཁྱེད་ཀོ་ལ་ལ་སོགས་པ་ཕུང་པོ་དེ་ཁོ་རང་བདག་གི་ཆ་ཤས་ཡིན་པ། གང་ཟག་དེ་ཆ་ཤས་དེ་ལ་བརྟེན་པའི་ཆ་ཤས་ཡིན་པ། ཆ་དང་ཆ་ཤས་ཀྱི་རྣམ་གཞག་རྟོགས་ཡོད་ཞེས་ཟེར་གི་རེད་པ། རེད་བ། གཅིག་དང་ཐ་དད་གང་དུ་ཡང་བརྗོད་དུ་མེད་ཟེར་མི་འགྲིག་པ་ད། ཁྱེད་ཆ་དང་ཆ་ཤས་ཀྱི་རྣམ་གཞག་བཤད་འདུག་བ། རྟོགས་འདུག་བ། ཁས་ལེན་པ་ཙམ་མ་ཡིན་པར་ཁྱེད་གང་ཟག་དེ། ཕུང་པོ་ཀོ་ལ་ལ་སོགས་པ་དེ་གང་ཟག་གི་ཆ་ཤས་ཡིན་པ་དང་གང་ཟག་དེ་དེ་གི་ཆ་ཤས་ཡིན་པ་རྟོགས་འདུག་ག་ཆ་དང་ཆ་ཤས། ཆ་དང་ཆ་ཤས་རྟོགས་ཚར་རེད། གཅིག་དང་ཐ་དད་གང་དུ་བརྗོད་ཚར། ཁྱེད་དེ་ཆ་དང་ཆ་ཤས་རྟོགས་རེད་བ། དེ་རྟོགས་གི་མ་རེད་ཟེར་ན་ཆ་ཤས་ལ་མ་ལྟོས་པའི་སྐྱེ་བ་ཁེགས་ཚར་རེད་བ། འོ་ཐུགས་སུ་བསམ་བློ་གཏོང་ཡིན་དེ་རྙོག་དྲ་འདུག་བ། བྱས་ཙང་མོའུ་འགལ་ཟླ་བ་དང་། གནས་མ་བུ་བའི་སྡེ་པ་འདི་གྱི། ངར་འཛིན་ལེགས་ཤིང་གི་དམིགས་རྟེན་གྱི་ང་གི་དེའི་སྟེང་དུ་མུ་སྟེགས་པས་ཇི་ལྟར་ཀུན་བརྟགས་པའི་གི་རྟག་ཆད་རང་དབང་བའི་བདག་དེ། བཀག་ཐུབ་ཡོད་ན་མེད་ན་སོ་སོ་བཀག་ཐུབ་ན། ད་ལྟ་འདི་ཀྱི་དོགས་པ་སླེབས་ཡོང་འདུག་བཀག་ཐུབ་ཀྱི་མ་རེད་ཟེར་ལབ་ན་ཡང་། ད། བྱེ་བྲག་སྨྲ་བའི་སྡེ་པ་གཞན་དང་མདོ་སྡེ་པ་ཡན་ཆད་ཀྱི་ལུགས་ལ་ཁོ་རང་གི་དེ། མུ་སྟེགས་པའི་ཇི་ལྟར་སྐུར་བཏབ་པའི་བདག་དེ་མེད་ཟེར་ཁས་བླངས་པ་ཙམ་རེད་མ་གཏོགས་ཚད་མས་ཀྱི་བཀག་ཐུབ་ཡོད་མ་རེད་ཟེར་ནས་གྲུབ་མཐའ་གོང་མའི་ལུགས་ལ་དེ་ཅིག་བཤད་ཆོག་གི་རེད་བ། ག་རེ་ཟེར་ན་གྲུབ་མཐའ་གོང་མའི་ལུགས་ཁས་མ་གཏོགས་ན་ཞེ་དྲག་ཞེ་དྲག་ལྷག་སོང་ཡ་ཡོད་མ་རེད། ཡིན་ན་ཁོ་རང་གི་ལུགས་ལ་ཁྱི་ཁྱི་ཚུལ་བཞིན་དེ་རྙོག་དྲ་སླེབས་ཚར། ཁོ་རང་གི་ལུགས་ལ་དེ་ནི་ཡོད་ན་ཁས་གཏོང་གི་རེད་ཨ། སྟོན་པ་སངས་རྒྱས་དེ་ཁོ་རང་ལྟ་གྲུབ་སྨྲ་བ་ཡིན་ཟེར་གི་རེད་བ། ཟེར་ཟེར་མ་རེད། མུ་གུ་སྡེ་པ་དང་གནས་མ་བུ་པའི་སྡེ་པའི་ལུགས་ལ་གཞི་བཞག་རེད། སྟོན་པ་སངས་རྒྱས་དེ་ཁོ་རང་གི་ལྟ་གྲུབ་སྨྲ་ཡིན། ནི་སློབ་དཔོན་ཡིན་ཟེར་གི་རེད། ད་དེ་མ་གཏོགས་ན་ཚ་ཚ་ར་དེ་ནི། དེ་གཏོགས་ན་ཁོ་རང་ལྟ་གྲུབ་ཀྱི་དེ་གི་གོ་ས་དེ་གཏོགས་ཟེར་གི་རེད། བྱས་ཙང་ཁོ་རང་ལྟ་གྲུབ་དང་གྲུབ་མཐའ་གཞི་བཞག་གི་རེད་ལ། ཨ་ནི་མུ་སྟེགས་པའི་ཇི་ལྟར་སྐུར་བཏབ་པའི་བདག་དེ་མ་བཀག་ཟེར་ས་ཡོད་མ་རེད། བཀག་ན། དེ་ནི་རྟག་མི་རྟག་དང་གཅིག་ཏུ་ཐ་དད་གང་དུ་རྗེས་མེད་ཡིན་ཟེར་དེ་འགྲིག་མི་འདུག་བ། དེ་རྟག་མི་རྟག་རྗེས་དུ་འདུ་བ། གཅིག་ཏུ་ཐ་དད་རྗེས་དུ་འདུ་བ་ཟེར་རིགས་པ་དེ་སྐོར་ར་རྒྱག་ཡས་དོགས་པ་འདུག་བ་དེ། རེད་བ། དེ་བསམ་བློ་གཏོང་གི་ཡ་གཅིག་རེད། ད་དེའི་མཚམས་དེ་ལ། དེའི་མཚམས་དེ་ལ་ཡང་མཁས་པ་ཁག་ཅིག་གིས་ད་ཡང་ཞིབ་ཆ་ག་རེ་བཟོ་རེད་ཟེར་ན། ད་ལྟའི་ཚེ་འདི་ཡི་ཁྱད་པར་དུ་བྱས་པའི། ཚེ་འདི་ཡི་ཁྱད་པར་དུ་བྱས་པའི་དཔེར་ན་མི། ལྷ། ཚེ་འདི་ཡི་ཁྱད་པར་དུ་བྱས་པའི་མི་དང་ལྷ། ད་ལྟ་ང་ཚོ་པ་མཐོང་ཆོས་སུ་ཡོད་དེ་ཡག་གི་གང་ཟག་ཁོང་ཚོ་གི་སྟེང་དུ་ཨ་ནི་རྟག་ཆད་རང་དབང་བའི་བདག་བཀག་རེད། རེད་བ། གང་ཡིན་ཟེར་ན་ད་ལྟའི་ཁྱད་པར་དུ་བྱས་པའི་ད་ལྟའི་ཚེ་འདི་ཁྱད་པར་དུ་བྱས་པའི་ཨ་ནི། ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་ང་འདི་ཕུང་པོ་དང་གཅིག་ཐ་དད་ཡང་རྗེས་དུ་མེད་ཟེར་གི་མ་རེད། འདི་ཕུང་པོ་དང་རེད་བ། གཅིག་རེད་ཟེར་ཐུབ་གི་རེད། ངོ་བོ་གཅིག་རེད་ཟེར་གི་རྗེས་ཐུབ་གི་རེད། ད་ལྟའི་ཁྱད་པར་དུ་བྱས་པའི་ད་ལྟའི་གི་མི་ཚེ་འདི་ཡི་ཁྱད་པར་དུ་བྱས་ཏེ་ཡོད་གི་གང་ཟག་འདི། རེད་བ། མི་རྟག་པ་རེད་ཟེར་ལབ་ཐུབ་ཀྱི་རེད། རེད་བ། དེ་འདྲ་ཡིན་ཙང་ད་ལྟའི་ཁྱད་པར་དུ་བྱས་པའི་ཚེ་འདིའི་ཁྱད་པར་དུ་བྱས་པའི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་ཨ་ནི་ང་དེའི་སྟེང་དུ་ཨ་ནི་རྟག་ཆད་རང་དབང་བའི་བདག་བཀག་པ་རེད། ད་ཚེ་སྔ་མ་ནས་འདི་གོ་འདི་ནས་ཕྱི་མ་འགྲུབ་པའི་སྐྱེ་བ་སྔ་ཕྱི་ཐ་ཆད་དུ་ཆ་ཅན་དུ་གྱུར་པའི་ང་དེའི་སྟེང་དུ། རེད་བ། ཨ་ནི་རྟག་ཆད་རང་དབང་བའི་བདག་བཀག་ཐུབ་ཡོད་མ་རེད། དེ་འདྲའི་བྱས་ནས་ཁག་ཅིག་གི་ཞིབ་ཆ་བཟོ་གི་ཡིན། དེའི་ཞིབ་ཆ་དེ་ཧོ་དེ་ཀ་ལྟ་བ་ཡིན་ན་སྙིང་རྗེ་བོ་ནང་བཞིན་ཡིན་པའི་བཟོ་ནང་བཞིན་ཡོད་རེད་དེ། ཞིབ་ཚགས་པའི་བསམ་བློ་གཏོང་ན་དེ་ལ་ཡང་སྔར་གྱི་དོགས་པ་དང་རིགས་པ་དེ་སོ་ན་གནས་ཡོད། རེད་བ། ཧོ་དེ་ཀ་ཅིག་ལྟ་ད་ཁོ་ཡིན་པའི་བཟོ་ན་ཡོད་ར། རེད་བ། ཡིན་ཏེ་དེ་ལ་ཞིབ་ཚགས་པོ་བསྟེན་ནས་དཔྱད་པ་ཟབ་མོ་གཏོང་བ་ཡིན་ན་ཆ་ཐམས་ཅད་ལས་གང་དུ་སྐྱེ་ཡ་དེ་དང་འདྲ་བ་ན་མཚུངས་པ་ན་ཆོག་གི། དེ་ཡི་དབྱེ་འབྱེད་བཟོ་ཐུབ་བཟོ་ན་ཞིག་མ་རེད། བྱས་ཙང་དེའི་སྐོར་བསམ་བློ་གཏོང་དགོས་ཡ་གཉིས་པ་ཞིག་དང་། ད་གནད་དོན་གསུམ་པ་གཅིག་ཅི་རེད་ཟེར་ན། ད་ང་ཚོ་དངོས་གནས་མུ་སྟེགས་གནས་མ་བུ་བ་དང་མུ་གུ་སྡེ་པ་འདི་གཅིག་གི་ངར་འཛིན་ལྷན་སྐྱེས་ཀྱི་དམིགས་པའི་ང་དེ་དངོས་གནས་ཐ་སྙད་པའི་ཚད་མས་རྟོགས་ཡ་རེད་རྟོགས་ཡོད་མ་རེད་ཟེར་ན་ལན་ག་རེ་རྒྱག་ངའོ་སྙམ་པའི་ངར་འཛིན་ལྷན་སྐྱེས་ཤེས་དེ་ཡོད་གི། ངའོ་སྙམ་པའི་གང་བསམ་ས་གི་དམིགས་གཏད་གི་ང་དེ། ཐ་སྙད་ཡོད་ཀྱི་གི་ང་དེ་ཁོ་ཚོ་གི་ཚད་མས་ངེས་པ་དྲངས་ཡ་རེད་དྲངས་ཡོད་མ་རེད། ངས་དེ་དྲི་གི་ཡིན་ཏེ། རང་ཉིད་རང་ཉིད་རྟོགས་གི་ཡ་རེད་རྟོགས་གི་ཡོད་མ་རེད། རང་གིས་རང་གི་སྤུན་མེད་ཕ་མ་སྤུན་མཆེད་གྲོགས་གྲོགས་པོ་དེ་ཅིག་རྟོགས་གི་རེད་རྟོགས་གི་མ་རེད། ཁྱེད་རང་གི་མི་དང་རྟ་དང་དུད་འགྲོ་དེ་ཅིག་ཨེ་རྟོགས་འདུག་དེ་རྟོགས་གི་ཡོད་ན་ཁོ་ཚོ་གི་ངར་འཛིན་ལྷན་སྐྱེས་དམིགས་གཏད་གི་ང་དེ་ཕར་ཞིག་རྟོགས་ཡོད་ས་ན། རྟོགས་ཟེར་ན་ཡང་དེ་ངོས་འཛིན་བཟོ་རེད་མ་ཡིན་གྱི་ངོས་འཛིན་བཟོ་རེད་བ། ད་ཁྱད་མཚར་དྲང་བོ་ཡིན་ར་དེ་ཅི་བསམ་བློ་ཞིབ་ཚགས་པོ་གཏོང་དགོས་ཀྱི་འདུག་རྟོགས་ཟེར་གིན་དེ་ལ་ཤོག་ཟེར་དུ་འཛིན་གཞན་པ་ཞིག་བཙུགས་རེད་བ་དེ། དཔེར་ན་བུམ་པ་ནང་བཞིན་རྟོགས་དེ་ཡིན་ན་བུམ་པ་ཁུར་ཤོག་ཟེར་ན་ཀ་བ་འཇུས་བསྡད་ན། དེ་གིས་བུམ་པ་རྟོགས་ཡོད་ཟེར་གི་ཟེར་གི་མ། ཁོས་བུམ་པ་ཚད་མས་རྟོགས་ཚར་ད། ད་ཁོ་རང་བུམ་པ་ཁུར་ཤོག་ཟེར་དུས་ཁོས་ཀ་བ་ཞིག་ལག་པ་འཆང་བསྡད་དེ། དེ་ཁོས་བུམ་པ་རྟོགས་ཡོད་ཟེར་གི་རེད། ད་ག་ནང་བཞིན། དཔེར་ན། ཁྱི་དང་ད་ཟོག་གི་དེ་ནི་ཟོག་ད་ཨ་ལས་རྟ་ཟེར་ཡིན་འགྲོ་གི། ཁོས་ཁྱི་དང་རྟ་གི་སྣ་གཡས་དེ་ཡག་པོ་ཞིག་རྟོགས་བསྡད་ཡིན་ན། ད་ཁྱི་ཁུག་ཟེར་ན་རྟ་གི་སྣ་ཤེས་འཇུས་བསྡད་བསྡད་ན་ཁྱད་མཚར་འགའ། དེ་འདྲའི་ཚོ་དེ་ངས་མི་ཞིག་ཡིན་ན་ཁྱི་ཕ་ཤེས་ཁྱི་དང་རྟ་ཡི་སྣ་གཡས་དེ་རྟོགས་མེད་པའི་བཟོ་ན་ཞིག་ཨེ་རེད། དེ་འདྲ་ཡིན་ན་ངག་འཛིན་ལྷན་སྐྱེས་ཀྱི་དམིགས་རྟེན་གྱི་ངག་དེ། སོ་སོ་གི་ཚད་མས་ངེས་པ་དྲངས་པ་དང་ཨ་ནི་རྟོགས་བསྡད་ཡོད་ན། དེའི་དམིགས་རྟེན་ངག་དེ་ཅི་རེད་ཟེར་ན། རྟག་མི་རྟག་གང་དུ་ཡང་བརྗོད་དུ་མེད་པའི་རྫས་ཡོད་དངོས་པོ་རེད་ཟེར་ལབ་ཤེས་ཀྱི་རེད་པས། རེད་བ། ད་ག་ནང་བཞིན་ངག་འཛིན་ལྷན་སྐྱེས་ཀྱི་དམིགས་པའི་གི་ངག་དེ། རྟོགས་བསྡད་ཡོད་ན་ཅི་རེད་ཟེར་ལབ་ན། ཕུང་པོ་ལྔ་དེ་རེད་ད། ག་རེ་རེད་ད་ཟེར་ན་ཕུང་པོ་ལྔ་གི་ནང་ནས་རྣམ་ཤེས་དེ་རེད་ད་ཟེར་ནས་མཛུབ་བཙུགས་ཤེས་ཀྱི་རེད་པས། བྱས་ཙང་དེ་དག་པ་ཞིག་རེད་ཤག་དེ། རེད་བ། སྔོན་མ་རྒྱལ་བ་རིན་པོ་ཆེ་གི་དེ་ལམ་རིམ་ཁྲིད་ཆེན་18ཀྱི་གསུང་ཆོས་དང་པོ་དབུ་མཛད་ཨ་ནི་དགའ་ལྡན་ཞོལ་རྩེ་གྲྭ་ཚང་ནང་གནང་སོང་བ། སྐབས་དེ་དུས་དེ་ང་ཚོ་ཤོག་ཚོང་དེ་ཐུག་དེ་ས། བསམ་བློ་གཅིག་བཏང་ན་ཁྱེད་ཀྱི་ལན་དེ་དེ་འདྲའི་སེ་གི་བཟོ་ན་ཞིག་འགའ། མ་གཏོགས་རྣམ་གཞག་ཐམས་ཅད་ཆོ་འཕྲུལ་བཟོ་ན་ཞིག་འགའ། བསམ་བློ་གཞན་ཞིག་བཏང་བ་ཡིན་ན་ད་གིན་དེ་འདྲའི་ཏོག་སེམས་ལ་ཁ་རྙོག་དྲ་ཞིག་འདུག་བྱས་ཙང་དེ་ག་རེ་ཟེར་གི་རེད་ད། ཕྱོགས་གཞན་ལ་བསམ་བློ་བཏང་བ་ཡིན་ན་སོ་སོས་སོ་སོ་ཅོ་ཧ་མི་གོ་བཟོ་ན་རེད་དེ་ད་དེ། བྱས་ཙང་ང་ད་དེ་གནད་དོན་གསུམ་པ་ཞིག་རེད། དེ་གུ་རུ་ཆོས་འབྱུང་བཟོ་མཁན་གནད་དོན་གསུམ་པ་ཞིག་རེད་བ།